ཤོད་ད། ཤོད་ད་ལེན། ཁྱོད་ཇོན་བྱས། ཁྱོད་ཁར་གི་དེའུ་པེ་ཤེས་དོ། ཁྱོད་རང་ལའིབ་ལ་ཁར་གི་དེའུ་པེ་ཤེས་དོ། ཤོད་ཇོན་བྱེད་ད། ཁྱོད་བླུག་གོ་ཡོད། ཤོད་ད་ཇོན་བྱེད་བྱིན་པས། རི་ཀུ་ཨེ་སི་བཏང་དང་། རི་ཀུ་ཨེ་སི་བཏང་ད་ལེན། ཀིང་ཀརྨ་ལོ་ཊི་ཨོ་ཕི་ཤལ་LOL ལ་ཟེར། LOL ལ་མི་ནིང་ཁོ་ཤེས་གོ་མ། ཇོན་བྱིན་པས། ངའི་ལའིབ་ལ་ད་ར། ངའི་ལའིབ་ལ་ད་ར། ངས་ཁྱོད་རང་ཨོ་པན་ཅེ་ལེན་ཇི་བྱེད། ཨོ་པན་ཅེ་ལེན་ཇི་བྱེད། ཁྱོད་རང་ལའིབ་ལ་ཁྱོད་སྤྲད་ཐུབ་མི་འདུག་ང་བཏང་ད། ཤོད་ངས་ཁྱོད་སྐད་བཏང་། ཁྱོད་རི་ཇེག་བཏང་། ངས་ཏག་ཏག་བཟོ་ཁྱོད། ཨེ་སྟེ་ཤེས་སོང་ལོ། ཤོད་ཤོད། ཁར་གི་དེའུ་པེ་ཤེས་དོ། ཤོད་ཤོད། ཨོ་གར་བྱེད་ས་ཨ། ཝེ་ཀིང་། ཨོ། གར་བྱེད་ས་ཁྱོད་ཞུ་ངོ་ངོ་ཞུ་ཅིག་ངས་སྐོར་ཉི་མ་དང་པོ་ཁྱོད་ལའིབ་རེ་ཞུ་བཤད་ཀྱི་ད་གར་གར་འགྲིག་མ་ཟེར། མ་མི་དེ་བུ་མི་དེ་ཚོ་ལབ་ཀྱི་འདུག་ཁོང་ཚོ་ཁྱོད་རང་ཕན་འདི་ཚོ་སླེབས་ང་སྐད་ཆ་དྲིས་འདུག་ག་རེ་སྐད་ཆ་དྲིས་འདུག་གཅིག་རེད་བུ་བུ་གཅིག་རེད་གཉིས་རེད་གསུམ་རེད། འདི་ཁོ་རང་ཚོ་གི་ཨོ་པི་ནིན་ལབ་རེད་མི་འདུག་ག་རེ་ཁྱོད་ལ་སྡུག་ཅག་དེ་ནས་ངའི་སྐོར། ཨ་ནི་ང་ལན་རྒྱག་མ་རེད། ཁྱོད་ངས་ལན་རྒྱག་དང་ཀིང་གཅིག་རེད་གཉིས་རེད་གསུམ་རེད་ལན་རྒྱག་དང་ལན་ད་རྒྱག་ཆོག་ར། ཨ་ལས་འཇོག་ཚོ་ཁྱོད་འཇོག་མ་ལ་ཁྱོད་རྟག་པར་ལེབ་འགྲོ་ཁ་དུས་ངའི་སྐོར་དེ་ནས་ཤིག་དང་ཁྱོད་མོ་ལ་12K ཁ་ར་15K རག་ཤག་14K རག་ཤག་ཅི་རི་མི་རི་ཅི་རི་མི་རི་མང་པོ་རེད་དོ། ཧ་ཁྱོད་ག་འགྲིག་ཁྱོད་ག་འགྲིག་མ་ཟེར། སྐད་ཆ་བཤད་ཆོག་ར། སྐད་ཆ་བཤད་ཆོག་པ་ལབ་ན་ང་བཤད་མིན་ད་ཁྱོད་རང་སྐོར་དེ་རིང་། སྐད་ཆ་བཤད་མ་སྐད་ཆ་བཤད་མ་ཟེར་ངས་སྐད་ཆ་ཡིན་ན་ར། Don't talk shit about me. ངས་ཁྱོད་མ་སྐོར་རེད། ཁྱོད་ཐོག་སྡུག་ཅག་དེ་ལབ་མ་སོང་། པ་རའི་ཝེ་ཊི་ལི་ངས་ཁྱོད་མེ་སེ་ཇི་བཏང་ངས་ད་ཐོག་ངས་ཁྱོད་སྡུག་ཅག་ལབ་ཟེར། ཨ་ནི། ག་རེ་པོ་རོབ་ལེམ་ག་རེ་འདུག་ཁྱོད་ལ། What's your problem? པོ་རོབ་ལེམ་ལབ་ན་ཁྱོད་ཁ་སང་ཁྱོད་རང་ལའིབ་ལ་ང་ལ་ཡ་ཡི་ཊོལ་ལས་སོ་ག་ལ་ཁྱོད་ང་ལ་བུ་མོ་ངས་གི་ཛ་ག་ཞོག་ལོན་ལ་དེ་གོ་ཁྱོད་བུ་མོ་འདི་བུ་མོ་ལ་སྡུག་ཅག་ལབ་ཡི་འདུག་ལབ་ནི་ཁྱོད་ང་པད་ཁོ་ར་ཊོལ་ཊོལ་བྱེད་ངས་ཁྱོད་རང་འདི་ནས་ཕན་འདི་ནས་ཡ་ཡི་མང་པོ་ལས་སོ། ངས་འདི་ངའི་ཕེན་ལ་ལབ་རྒྱུ་ང་ལ་ག་རེ་ལབ་ཡོད། ང་རླུང་ག་ཞིག་སྟོན་གི་ཡོད། འདི་ཁྱོད་རང་ཕེན་ལ་ལབ་ ཁྱོད་རང་གི་ལབ་དང་བུ་མོ། ཁྱོད་རང་གི་ལབ་དང་ཀིང་ཀིང་སྡུག་ཅག་ལབ་རེད། ངས་ད་ག་ཀོ་མེ་ཌི་བྱས་ནས་ལབ་ཡིན་ལབ་ནས། ཁྱོད་རང་གི་ཀིང་དངོས་གནས་ཁོ་རང་ལབ་རོགས་ལབ་དང་ཁྱོད་རང་། ག་རེ་ངས་ག་རེ་ལབ་ས། ཀིང་ལ་ག་རེ་ལབ་ས་ཁྱོད་ལབ་དང་། ཀིང་བུ་མོ་ལ་སྡུག་ཅག་ལབ་རེད། གོལ་ཌི་གར་ལབ་རེད། བུ་མོ་ལ་དངོས་གནས་སྡུག་ཅག་ལབ་རེད་ནི་ལབ་དང་། ངས་ལབ་ལབ་ཟེར། དེ་ལ་མི་ལབ་ཡིན་པ། དོ། མི་ཚུམ་དེ་ག་ཁྱོད་ཚོ་ལབ་དང་ར། ངས་ད་ལྟ་ལབ་ཟེར། ཀིང་གོལ་ཌི་གར་རེད། ཀིང་དེ་འདྲ་རེད་ལབ་ཟེར་ནི། སྐད་ཆ་དྲིས་དང་། ག་དུས་ལབ་ཟེར་ནི། ཁྱོད་རང་ཨམ་ཅོག་ཡོད་ཨ། སྐྲག་ཚར། ཁྱོད་རང་ཨམ་ཅོག་སྐྲག་ཚར། ཁྱོད་རང་མིའི་སྐད་ཆ་ལབ་པ་ཚང་མ་ར་ཉན་རྒྱུ་ཡོད་མ་རེད། ཁྱོད་རང་ཧ་གོ་སོང་། མ་རེད་ད། ཁྱོད་རང་ལབ་ཟེར་ཚར་གཅིག་ལའིབ་ལ་ག་ལབ་པས། ཀིང་མ་ར་ཀིང་ད་ཀིང་ཀིང་ཚང་མ་མེད་པ་ཆགས། ཀིང་ཁ་ལ་བ་རེད། ཕེན་ཚང་མ་མེད་པ་ཆགས་རེད། ཁྱེད་བཟོ་གི་མི་འདུག་ལབ་ས་ཁོ་བུ་མོ་ལ་སྡུག་ཅག་ལབ་ཡ་རེད་ལབ་ས་ལབ་ཡ་མེད། ཁྱོད་ང་ལ་འགྲིག་མི་འདུག་སྐུ་མདུན་ཁོ་ན་ཁོ་ཨ་པ་ལ་གྲོང་ཡིག་ག་ན་སྐྱེ་འོ་ར་ངས་ལབ་མ་མྱོང་། གོ་སོང་ཟེར། འགྲིག་ས། ང་གོ་ས་ཁ་ན་ཡོད། ཁྱོད་ཁོ་ན་ང་གོ་ས། ལྡོག་རྒྱུང་། ཁྱོད་རང་ལྡོག་རྒྱུང་། ཁ་ལ་ཁྱོད་རང་ཨ་ཅེ་སྐྲག་ཚར། ང་ཧ་ཅུག་ར། What am I supposed to do? ཁ་ཅུག་ང་ཁ་ཅུག་ངས་ལབ་རྒྱུ་མ་བྱུང་དེ་རེད་སྐད་ཆ། ང་གོ་སི་ར། ང་ནི་གོ་གོ་སི། ང་ཁྱོད་རང་གོ་ན་ང་ཧ་ཅུག་ར། ཁྱོད་རང་སྐོར་ང་ཡི་མང་པོ་ཕེ་གུ་ཉི་མ་བར་ཁ་ཅིག་ང་ང་ཁ། དེ་ཀིང་ཀརྨ་ལོ་ཀིང་ཀརྨ་ཨོ་ཕི་ཤལ་ལ་ཁྱོད་རང་འདྲ་བོ་ཞིག་འདུག་ར་ཡ། ཡིན་ནའི་ར་འོ་དེ་ཧའི་ཕན་མག་དེ་ཏིས་ཙི་རིང་བ་འདྲ་བོ་ཞིག་འདུག་ར། འོ་དེ་དུས་ང་མི་དེ་སི་ཀི་རིན་ཤོཊ་ཀྱང་ལྟ་དེ་ཀིང་གིས་ཁྱོད་རང་ཨེ་འདྲ་ལབ་གི་འདུག་ལབ། ངས་མ་རེད། འདི་ཀིང་འདི་ཕེག་ཨའི་ཌི་རེད་ལབ། ངས་སྐད་ཆ་ད་འདི་ཕར་འདི་ལབ་རྒྱུ་བྱུང་། ཧ་གོ་སོང་། དེ་འདྲས་ང་ཨམ་ཅོག་དེ་འདྲས་སྐྲག་སྐྲག་ནས་ཁྱོད་མིང་འདྲ་བོ་དཔེ་འདུག་ར། འདི་སྒང་ལ་ར་འདི་ཆུ་ཆུ་གཅིག་རང་ཅིག་ཁྱད་པར་འདུག་ར། དེ་ནས་ངས་བས་ལས་ཨ་ཀིང་ང་ཨེ་འདྲ་ལབ་སོང་ན་ངས་ལམ་སང་ཁྱོད་ལ་ཨེ་ཊེག་བྱེད། ངས་བལྟས་སོང་ངས། ངས་ད་ལྟ་ད་བ་ངས་མི་དེ་ཚོ་ལབ་ཟེར། ཀིང་ཀརྨ་གོལ་ཌི་གར་རེད། ཀིང་ཀརྨ་ཅིག་ང་གོལ་ཌི་གར་ལ་ང་ཧ་གོ་གི་མེད། ཧ་ཁྱོད་ཚོ་ཁྱོད་ངོ་གོལ་ཌི་གར་ཡིན་ག་རེ་མེད། ང་ཧ་གོ་གི་མེད། སྐད་ཆ་དེ་འདྲ་ཆང་རང་སྐད་ཆ་ཆོ་མེད། ཀིང་གོལ་ཌི་གར་ལབ་མ་ད། ཀིང་གི་བུ་མོ་ལ་སྡུག་ཅག་ལབ་རེད་ཟེར་ནས་གང་ཅི་ཁ་བ་འདི་ལ་དོ། ཁྱོད་ཊོལ་ཁྱོད་འདི་ནི་ལ་ཡིན་ཟེར་ར། ཁྱོད་ཚར་གཅིག་ང་འདི་ཕྱིན་པ་ག་ལ་ན། ཁྱོད་ང་ངའི་ཁ་ལ་ཁྱོད་ང་ལ་ནང་ལོགས་འཛུལ་མ་བཅུག་ངས་ཕ་རེན་རི་ཀུ་ཨེ་སི་ཚར་ག་ཚོད་བཏང་ཁྱོད་འཛུལ། དེ་དུས་སྐབས་སུ་ཁྱོད་ཀྱི་ནང་ལོགས་ལ་ལ་དོ། འདི་བྱས་ནས་ངའི་ཁ་ལ་ན། ཉི་མ་གཅིག་ང་ལའིབ་འགྲོ་དུས་ཁྱོད་རང་འགྲོ་དུས་ལ་ཟེར། ཀིང་གི་ཁ་ལ་ན། ཀིང་གི་བུ་མོ་ལ་སྡུག་ཅག་ལབ་ཡ་ར། ཁྱོད་ད་ཀིང་གི་འདི་བྱས་རེད། ཨ་ནི་ཁྱོད་ག་རེ་བྱས་ཡིན་པ་འདི་སླེབས་ནས་ག་རེ་བྱས་ཡིན་དྲན་གི་རེད། ད་ཁྱད་མི་འདུག་ད་འདི་ཁྱད་འདི་ལ་ཁྱད་མི་འདུག Nine nine king, you're wrong, okay? སྐད་ཆ་ཞིག་ར་ཡག་པོ་ཞིག་ཁ་ཅིག་ལ་སྐད་ཆ་ནི་མ་ད་ཁ་ཅིག་ལ་རེད། ཨ་ནི་ག་ལ་གོ་རེད། སྐད་ཆ་མ་ཞིག་སྐད་ཆ་ར་ཁ་བཏུ་ཞིག་ཡག་པོ་ཞིག་བཤད། འགྲེལ་བཤད་ཡག་པོ་ཞིག་རྒྱག་ད། ཁྱོད་སྐྱེས་མ་ད་ཨ་ནི་པོ་སི་ཊི་ལེན། ལབ་དང་ང་མགོ་ཚོས་མེད། སྐད་ཆ་ཡག་པོ་ཞིག་བཤད་དེ་full sentence ལ་དེ་ག་ལབ་ཡིན། ག་ལབ་ཡིན། ལ་དེ་ལ་ཁྱོད་དེ་ལབ་ཡོང་ང་། ཁྱོད་བསམ་བློ་བཏང་ནས་ལབ་ཡོད་རོ་ཡ། ང་ཚོ་འདི་ཁྱོད་ནང་བཞིན་བེད་པོ་pre-planned མ་རེད་ང་ཚོ། ཨ་རེ་ང་བསམ་བློ་བཏང་ནས་ཁ་སང་ག་རེ་ག་རེ་ pre-planned མ་ལབ་ཡ། ཁྱོད་ལབ་ཀྱི་འདུག་ཨ། A for ball མོ་ཨི་མེཇ་བཟོ་བཟོ་རེད་འདྲ། ཁྱོད་ད་རེས་ཞུ་གི་རང་ཡིན་པ། འདི་ལ་ཨི་མེཇ་བཟོ་བཟོ་རེད་ལས། ང་ཨི་མེཇ་ག་རེ་བྱས་ནས་བཟོ་རེད། ང་ཞུ་ལོ་ཆུང་ཆུང་དེ་འདྲ་ང་ཞུ་ཅིག་བཀུག་དགོས་ཡ་འདྲ་བོ་དེ་འདྲ་ཨི་མེཇ། ཡང་མིན་ན་ང་སོ་སའི་ཊི་ནང་ང་ཞུ་ཅིག་པོ་ལི་ཊིག་སི་ང་འཛུལ་དགོས་ཡ་འདྲ་བོ་དེ། ཡང་མིན་ན་ང་ཞུ་ཅིག་ཧི་རོ་ཡིན་འདྲ་བོ་ཆགས་དགོས་ཡ་དེ་འདྲ། ཡང་མིན་ན་ང་ཡུ་ཊུབ་པར་དཔེ་སྐད་གྲགས་ཆེན་པོ་ཆགས་ང་ཨི་མེཇ་བཟོ། ཨི་མེཇ་དེ་འདྲ་བཟོ་དགོས་ཡ་མེད། ང་ག་རེ་དགོས་ཆགས་དགོས་ཟེར། ང་ག་འདྲ་དེ་འདྲ་རང་ཨི་མེཇ་བཟོ་དགོས་ན་རང་ལའིབ་ལ་ངས་ཐ་མག་འཐུང་བེར་འཐུང་ངས་འགྲིག་མ་རེད། འགྲིག་སོང་། ཨི་མེཇ་ནང་འོ་དེ་ལ་ལབ་དགོས་རེད་ཨི་མེཇ། ཁ་ཚོ་ངས་ཤེས་ཀྱི་མ་རེད། ཁ་ཚོ་གལ་སྲིད་ངས་ཤེས་ཡོད་ན་ངས་མི་ལ་ར། སྡུག་ཅག་དེ་ནས་ངས་ལབ་ང་རང་སྒྲུང་ཤེས་ཡོད། སྒྲུང་ཤེས་ཡོད། སྒྲུང་ཤེས་ཡ་ག་རེ་ཡོད། You color, you present a modern woman, okay? ཨ་རག་འཐུང་མཁན། བི་ཐ་མག་འཐུང་མཁན། འདི་ཁྱོད་འདི་ལབ་དགོས་ཡོད་མ་རེད། ཁྱོད་ང་I'm represent ང་དང་པོ་ལབ་ལབ་ལབ་དུས་ཁྱོད་དང་ང་གཉིས་བར་ཉི་མ་གཅིག་མིན་ཞིག་ཁྱད་པར་ཡོད་མ་རེད་ད། ཧ་གོ་ཡ། ཁྱོད་བསམ་པ་ཁྱོད་ཞུ་རྙིང་པ་ང་ཞུ་ལས་ལས་རྒྱུ་ནི་མ་རེད་ད། ཉི་མ་གཅིག་ལ་ང་གཉིས་ཁྱད་པར་ཡོད་མ་རེད་ད་ལབ་འགྲོ་རྒྱུ། ངས་ད་ལྟ་ཉི་མ་གཅིག་མ་རེད། ཉི་མ་གཅིག་མ་རེད། ཉི་མ་གསུམ་བཞི་རེད། གསུམ་བཞི་རེད། ཧ་གོ་སོང་། བཞི་བཞི་རེད། ང་ཧ་གོ་ཡོད། ཁྱོད་རང་ལབ་འགྲོ་དུས་ང་ཉི་མ་གཅིག་ལྟ་ཡིན་པ། 1 minute 34 seconds remaining. ཁྱོད་རང་རང་འཇགས་ཚུར་ཤོད་ད། ཁྱོད་རང་རང་ང་སྐད་ཆ་ཡག་པོ་ཞིག་ཀི་ལེ་རི་ཕའི་བྱས། And this will be the last time that you talk shit about me. I'm telling you. And you too also, you don't talk shit anything about me in your channel. ཁྱོད་གལ་ཆེན་པོ་གལ་སྲིད་ཁྱོད་རང་མ་རེད་ང་འདི་ཨེ་ཕོ། ཁྱོད་ག་རེ་ལྟ་ས་ཡོད། ཨེ་ཕོ་བོ་I promise. ཁྱོད་རང་འདི་ན་ངས་ཤིཊ་མ་བྱེད། ངས་འདི་ན་ངས་ཤིཊ་མ་བྱེད་རང་། ཏག་ཏག་བི་ཡུ་ཝར་སི་དེ་དོ་མི་ས་དོ་ངས་ཀྱི་ད་ལྟ་དོ་ཁོ་ལ་ར་སྡུག་ཅག་དེ་འདྲ་ལབ་ཟེར་ངས། ཀིང་གོལ་ཌི་གར་རེད། ཀིང་ང་བུ་མོ་ག་རེ་བྱེད་བྱེད་ངས་ལབ་ཟེར་འདི་སྐད་ཆ། འདི་ལབ་མ་འདི་ལབ་མ། ཀིང་ག་ལབ་ན་ཀིང་གི་ཀིང་གི་བུ་མོ་ཀིང་གི་བུ་མོ་ལ་སྡུག་ཅག་ལབ་དོ་ཨ་ལེ་ད་ཁྱོད་ཀྱིས། ང་གོ་སི་སྐད་ཆ་ཡག་པོ་དཔེ་གོ་སི་ར། ཁྱོད་རང་ལ་ལི་སི་ནིང་པ་ཝར་དཔེ་འདུག་ཨམ་ཅོག་ཅིག་བྱ་ཁྱོད་རང་ཌོག་ཊར་ཚར། ང་ཚོ་ཁྱོད་འདི་རེད་མེ་ནི་པུ་ལེ་མེ་ནི་པུ་ལེ་མ་བྱེད་པི་ལིས། ཁྱོད་སྤྱང་པོ་ཡོང་གི་ཡོད། ཁྱོད་སྤྱང་པོ་ཡོང་གི་ 3 seconds remaining. I want you to come back and clarify this once and for all. Now you talk shit about me and then you could talk. You could have Me too, okay. Me too, okay. You don't just talk shit about me. I won't talk shit about you. That's the equal, you know. ཁྱོད་རང་སྐོར་ང་དང་ཐོག་ཤེས་ཁོ་རང་མ་ཡོང་ངས་པཱ་ལགས་གྲོངས་ཡིན་ང་ Don't lie. ང་གོ་སོང་། ཚར་གཉིས་གོ་སོང་ང་། ན་ཀི་མེད་ང་། ང་ཚར་གཉིས་གོ་སོང་ག་ལབ་ཡོད། ང་ཨམ་ཅོག་གོ་སོང་ང་རང་ཁུད་ཀྱི། མི་གཞན་པ་ཕེན་གྱི་ལབ་ཡོད་ན་ང་གར་བཅུག་རེད། It's not me. You should Don't lie, okay? Don't lie. I want, that's what the ང་གོ་སོང་ར།